རྒྱ་མིའི་རྒྱུག་ཁྱི་ཕུ་བོ་སྟོབས་རྒྱལ་དང་འཇམ་དབྱངས་བསྟན་འཛིན་གཉིས་ཀ་གི་ཅིབ་ཐག་ཆོད་ནས་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ནང་ལོགས་ནས་གི་མེད་པ་ཅིག་བེད་སྤྱོད་བཏང་ནས་གི་ཁོ་རང་གཉིས་ཀ་གི་རྒྱ་མིའི་ཚབ་ཏུ་ལས་ཀ་ནས་གི་རང་བཙན་ཚོགས་འདུ་ལ་འགྲོ་མཁན་གི་སྤྱི་འཐུས་དེ་ཚོ་མར་ཕུད་གི་ཡིན་ཟེར་ནས་གི་ལས་འགུལ་སྤེལ་གི་ཡོད་རེད། ཁོ་རང་གཉིས་ཀ་རྒྱ་མིའི་རྒྱུག་ཁྱི་ཡིན་པ་དེ་ཁོ་རང་གཉིས་ཀ་ཁ་ཤོར་ནས་གི་ཁོ་རང་གཉིས་ཀ་ལོ་སྔོན་མ་སྐད་ཆ་བཤད་རྒྱུ་རེད། སྐད་ཆ་བཤད་པ་གི་དཔང་རྟགས་འདི་རེད། རྣམ་པ་ཚོས་གཟིགས་ཨ། ནེ་པ་ལིན་ལ་ཁོ་ཚོ་རྒྱ་མིའི་སོ་པ་གཅིག་གིས་ང་ལ་བཤད་པར། འཇམ་དབྱངས་བསྟན་འཛིན་གྱིས་ཁོ་རང་རྒྱ་མིའི་སོ་པ་དང་འབྲེལ་བ་ཡོད་པ། རྒྱ་མིའི་གསང་ཉུལ་བ་དང་འབྲེལ་བ་ཡོད་པ་དེ་ཁོ་རང་དངོས་སུ་སྐད་ཆ་བཤད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་རྒྱབ་ལོགས་ནས་གི་རྒྱ་མི་ཡོད་པ་དེ་བརྒྱ་ཆ་100་གི་རེད། བརྒྱ་ཆ་100། ཁོ་རང་གི་ཁོ་རྒྱ་མིའི་གསང་ཉུལ་བ་དང་འབྲེལ་བ་ཡོད། རྒྱ་མིའི་སོ་པ་དང་འབྲེལ་བ་ཡོད་ཟེར་གི་འདུག་བ། ད་ག་ནང་བཞིན་དུ་ཕུ་བོ་སྟོབས་རྒྱལ་ཡིན་པ་ཡིན་ན་ཁོ་རང་གི་རྒྱ་ནག་གི་ཏང་སྲིད་དམག་གསང་ཉུལ་བ་དང་བཅས་ནས་གི་ལས་ཀ་ལས་ཡོད་པ་དེ་ཁོ་རང་དངོས་སུ་སྐད་ཆ་བཤད་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་འདིའི་བོད་སྟོད་གཉིས་ཀ་འདི་རྒྱ་ནག་གི་ཚབ་ཏུ་ལས་ཀ་ལས་མཁན་རེད། རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་གི་རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་གི་རྒྱ་ནག་དགའ་ཡ་ཆེད་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ཐ་ན་དེ་རིང་ཁོ་རང་གཉིས་ཀ་གི་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་གི་འདུག་བ། ཁོ་རང་གཉིས་ཀ་དང་ཡང་བསྐྱར་སྤོ་ལགས་ཀྱི་འདུག་བ། ཁོ་རང་ཚོས་བོད་པ་གི་རྒྱལ་དར་བསྒྲེངས་ཡོད་མ་རེད་ད། རྒྱ་ནག་ལ་སྟབས་བསྟུན་བྱེད་ཡ་ཆེད་དུ་རེད། རྒྱ་ནག་དགའ་ཡ་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད་ད། འདི་ཚོ་དངོས་གནས་དྲང་གནས་ཀྱི་རྒྱ་ནག་གི་ཆེད་དུ་རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་རྒྱ་ནག་དགའ་ཡ་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད། སྤྱི་འཐུས་ཡིན་པ་ཡིན་ན་རང་བཙན་གྱི་ཚོགས་འདུ་ལ་འགྲོ་ཆོག་གི་མེད་ཟེར་ནས་ཀྱི་བསམ་འཆར་རྒྱག་མཁན་དང་ངོ་རྒོལ་བྱེད་མཁན་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་མཁན་གྱི་ནང་ལོགས་ནས་ཀྱི་ཕུ་བོ་སྟོབས་རྒྱལ་ཟེར་ཡ་དེ་འདུག་ཕུ་བོ་སྟོབས་རྒྱལ་ཡིན་པ་ཡིན་ན་ཁོ་རང་ཡིན་པ་ཡིན་ན་ཁོ་རང་གི་ཁ་ཤོར་ནས་ཀྱི་ལོ་སྔོན་མ་དེ་བ་ལ་ཁོ་རང་རྒྱ་ནག་གི་ཏང་སྲིད་དམག་གསུམ་གསང་ཉུལ་གྱི་ནང་ལོགས་ནས་ཀྱི་ལས་ཀ་ལས་ཡོད་ཟེར་ནས་ཀྱི་ཁོ་རང་དངོས་སུ་སྐད་ཆ་བཤད་ཡོད་ད། དེ་འདྲ་ཡིན་པ་སོང་ཙང་བོད་སྟོད་འཇམ་དབྱངས་བསྟན་འཛིན་དང་ཕུ་བོ་སྟོབས་རྒྱལ་གཉིས་ཀ་རྒྱ་ནག་གི་ཆེད་དུ་ལས་ཀ་ལས་ཀྱི་ད་ལྟ་བར་དུ་དེ་འདྲ་བྱས་ནས་ཀྱི་འཚོ་བ་སྐྱེལ་ནས་ལྟོ་ཟ་ནས་ཀྱི་བསྡད་བསྡད་ཡོད་རེད། དཔང་རྟགས་འདི་རེད། ང་མ་རེད་ད། ཁོ་རང་དངོས་སུ་སྐད་ཆ་བཤད་ཡོད་ད། སྲིད་དམག་གསུམ་གྱི་ནང་ལ་གསང་བ་དང་བཅས་པ་གི་ལས་འགུལ་ནང་ལ་ལྟོ་ཡི། བྱས་ཙང་རྒྱ་ནག་གི་ཏང་སྲིད་དམག་གསུམ་གསང་བ་དང་བཅས་པ་གི་ནང་ལོགས་ལ་ཁོ་རང་གི་ལས་ཀ་ལས་འདུག་བ། ཁོ་རང་དངོས་སུ་སྐད་ཆ་བཤད་གི་འདུག་བ། ཕུ་བོ་སྟོབས་རྒྱལ་ཟེར་ཡ་འདི་ཡིན་པ་ན་སྐུ་མདུན་གྱི་གསུང་ལ་མི་བརྩི་མཁན་དེ་འདྲ་རེད། ཆུ་བཞི་སྒང་དྲུག་གཉིས་ཀ་འགྲིག་ལས་གཞུག་ལ་སྐུ་མདུན་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ནམ་མཁའ་ཡག་རྟགས་དང་ས་གཞི་སྡུག་རྟགས་ཡིན་ཟེར་ནས་ཀྱི་གསུངས་ཡོད་རེད། སྐུ་མདུན་གྱི་གསུང་གི་གསུང་གི་ལ་ཡང་ཕུ་བོ་སྟོབས་རྒྱལ་ཟེར་ཡ་དེ་གི་སྐུ་མདུན་གྱི་གསུང་ལ་མ་ཉན་པ་བྱས་ནས་ཀྱི་ལྡི་ལི་གི་ཆུ་བཞི་སྒང་དྲུག་ཁས་ལེན་གི་མེད་ཟེར་ནས་ཀྱི་ཁོ་རང་གི་ཁས་ལེན་ཡོད་མ་རེད། སྐུ་མདུན་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀ་གི་ཆུ་བཞི་སྒང་དྲུག་གཅིག་མ་གཏོགས་གཉིས་ཡོད་ཆོག་གི་མེད་ཟེར་ནས་ཀྱི་གསུང་གི་གསུང་གི་ལ་ཡང་ཕུ་བོ་སྟོབས་རྒྱལ་གྱིས་ངོས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད། མ་བྱས་པ་མ་ཟད་ད་ལྟ་ཁྲིམས་ལ་གཏུགས་ཡོད་རེད། ཁྲིམས་ལ་གཏུགས་ནས་ཀྱི་ད་ནི་ཕུ་བོ་སྟོབས་རྒྱལ་གྱིས་ཁྲིམས་ཤོར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་འདྲ་བོ་ཡིན་པ་ན་ཆུ་བཞི་སྒང་དྲུག་ཟེར་གི་མིང་དེ་བེད་སྤྱོད་གཏོང་ཡག་གི་ཐོབ་ཐང་མེད་པ་དེ་འདྲ་ཆགས་བསྡད་ཡོད། ད་ཡིན་པ་ན་རྡ་རམ་ས་ལ་གི་མདོ་སྟོད་ཆོལ་ཁ་འདྲ་བོ་ཅིག་ཟེར་གི་འདུག་བ། མདོ་སྟོད་སྐུ་མདུན་གྱི་ཆུ་བཞི་སྒང་དྲུག་གཉིས་ཀ་འགྲིག་ཚར་ཡིན། དེ་འདྲ་ཡིན་པ་སོང་ཙང་ད་ནམ་མཁའ་ཡག་རྟགས་དང་ས་གཞི་སྡུག་རྟགས་ཡིན་གསུངས་པ་ཡིན་ནའང་ད་ལྟ་ཕུ་བོ་སྟོབས་རྒྱལ་ཡིན་པ་ཡིན་ན་སྐུ་མདུན་གྱི་གསུང་ལ་སྣང་མེད་བཏང་ནས་ཀྱི་ད་ལྟ་ཡིན་པ་ཡིན་ནའང་མུ་མཐུད་དུ་ད་ལྡི་ལི་ཆུ་བཞི་སྒང་དྲུག་ལ་དགག་པ་རྐྱང་རྐྱང་བརྒྱབ་ནས་བསྡད་བསྡད་ཡོད་རེད། དེ་དམིགས་ཡུལ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ཆེད་མངགས་བོད་པ་གི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་ནས་ཀྱི་བོད་པ་གི་སྤྱི་ཚོགས་མི་མཐུན་པ་བཟོ་གི་ཡོད་རེད། བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན་ཁོ་རང་གི་ཏང་སྲིད་དམག་གསུམ་གསང་ཉུལ་བ་ནང་ལ་ལས་ཀ་ཡོད་ལས་ཡོད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་དགོས་མཁོ་སྒྲུབ་ནས་ཀྱི་ལས་ཀ་དེ་ལས་ཀྱི་ཡོད་པ་དེ་གསལ་རྐྱང་རེད་ཤག་ངོས་ནས་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་རང་སྐྱོང་ཅང་ཐོབ་ས་རེད་པས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་ཀྱི་སྤྲེལ་ལད་ཞེ་པོ་འཁྲབ་ཀྱི་འདུག་པོ། རྒྱ་མིའི་རྒྱུག་ཁྱི་འཇམ་དབྱངས་བསྟན་འཛིན། རང་བཙན་ཁ་ལ་འགྲོ་དགོས་རེད། ད་དེ་འགྲོ་གི་ཡོད་ན་ཁོ་རང་དེ་ནས་སྐུ་ཕྱྭ་ཁ་ནས་མར་བབས་ནས་རང་བཙན་ལེན་ན་འགྲིག་གི་རེད། སྨྲ་བརྗོད་ཀྱི་རང་དབང་རེད། མང་གཙོ་རེད། བྱེད་ཆོག་གི་རེད། སྐུ་ཕྱྭ་ཚུར་ལེན་ནས་སྐུ་ཕྱྭ་གི་མཐོན་པོ་དེ་གི་བསྡད་ནས་དེ་བཤད་ཡ་དེ་རྩ་ཁྲིམས་རྩ་བ་ནས་ནི་བརྩི་གི་ཡོད་མ་རེད། ཡོད་རེད། མ་ཞུས་ན་དངོས་སུ་ཁྲིམས་གཏུག་བྱེད་ཡ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ད་ལྟ་རྩ་ཁྲིམས་ཡོད་མ་རེད། ད་བཅའ་ཁྲིམས་ཟེར་གྱི་ཡོད་རེད། ཐ་ན་བཅའ་ཁྲིམས་ཟེར་གྱི་ཡོད་པ་ཡང་ཧ་གོ་གི་མི་འདུག་ད་ལྟ་ཁྲིམས་གཏུག་བྱེད་ཀྱིན་བཅའ་ཁྲིམས་ནང་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད་མདོག་མདོག་སྒང་ནས་སྐད་ཆ་བཤད་ཀྱི་འདུག་ ཀྲུང་དབྱང་བཅའ་ཁྲིམས་ནང་ལོགས་ནས་གི་རང་བཙན་གི་ཚོགས་འདུ་ལ་ཕྱིན་པ་ཡིན་ན་སྤྱི་འཐུས་ནས་གི་དམག་སྤེལ་གི་ཡིན་ཟེར་ས་རྩ་བ་ཉིད་ནས་ཡོད་མ་རེད་བ། མེད་པ་དེ་ཁོ་རང་གི་ཁས་ལེན་གི་ཡོད་རེད་ད། སྤྱི་འཐུས་ཀྱི་གདན་ཐོག་དེ་གི་བསྡད་ནས་སྐད་ཆ་ལོགས་ཀ་ཅིག་བཤད་ཀྱང་དེ་སྤྱི་འཐུས་ཀྱི་ཁྲིམས་དང་འགལ་ཏེ། སྤྱི་འཐུས་ཀྱི་ཁྲིམས་ནང་ལ་རང་བཙན་ཚོགས་ཆེན་ནང་ཞུགས་མི་ཆོག་ལབ་དེ་ཡོད་རེད། རང་བཙན་ཚོགས་ཆེན་ནང་ལ་ཞུགས་མི་ཆོག་ཟེར་ལས་ཀྱི་སྤྱི་འཐུས་ཀྱི་ཁྲིམས་ལ་ཡོད་རྒྱུ་མ་རེད། ཡང་ན་ཡང་སྤྱི་འཐུས་ཁྲིམས། བཅའ་ཁྲིམས་ནང་ལོགས་ནས་གི་མེད་པ་ཡིན་ན་དེ་ནས་ཁྱེད་རང་ལ་དམག་སྤེལ་ཡག་གི་ཐོབ་ཐང་ཡོད་མ་རེད་ད། བཅའ་ཁྲིམས་ནང་ལོགས་ནས་གི་མེད་པ་དེ་ཁོ་རང་གི་ཁས་ལེན་བྱ་གི་འདུག་བཅའ་ཁྲིམས་ནང་ལོགས་ནས་གི་མེད་པ་ཡིན་ན་དམག་སྤེལ་ཡག་གི་ཐོབ་ཐང་ཡོད་མ་རེད། སྤེལ་བ་ཡིན་ན་སྒེར་གཅོད་པ་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་དམིགས་ཡུལ་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མང་གཙོའི་ལམ་ལ་འགྲོ་མི་བཅུག་ཡ་དེ་རེད་བ། ཡིན་པ་དེ་གསལ་བོ་གསལ་རྐྱང་ཡིན་པ། དེ་ཁྱེད་རང་གི་རོགས་པ་དེ་བོད་དོན་རྒྱལ་གི་ལོ་2་ཀྱི་སྔོན་ན་སྐད་ཆ་བཤད་སོང་། གྲོས་ཚོགས་དེ་ཡིན་གཅིག་མིན་གཉིས་ཀྱི་རྡབ་གསིག་རྒྱག་དགོས་རེད། སྒོ་རྒྱག་དགོས་རེད་ཟེར་གི་འདུག་ཡིན་གཅིག་མིན་གཉིས་སྒོ་རྒྱབ་དགོས་ཀྱི་རེད་ཟེར། གྲོས་ཚོགས་འདུ་སྒོ་རྒྱབ་ནས་བར་བརྒལ་གྱི་ཚོགས་ཆུང་གི་བཙུགས། རྩ་ཁྲིམས་རྩ་བ་ནས་ནི་བཙུགས་གི་ཡོད་མ་རེད། དེ་མེད་དེ་རྩ་ཁྲིམས་རྩ་བ་ནས་ནི་བཙུགས་གི་ཡོད་མ་རེད། དེ་མེད་ཚེ་ད་ང་ཚོ་རྒན་འཁོགས་ཚོ་ད་རེས་དེ་རྩ་ཁྲིམས་དེ་གཙང་མ་ཅིག་ཆགས་ཡ་དང་རྩ་ཁྲིམས་ལ་བརྩི་བཀུར་ཞུ་དགོས་ཡ་ཅིག་གང་ཟག་གཙོ་བོ་མ་བྱེད་རྩ་ཁྲིམས་རྩ་ཆེ་བ་ཅིག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རྩ་ཁྲིམས་ཡོད་མ་རེད། བཅའ་ཁྲིམས་ཟེར་ནས་གི་མེད་ད་ཡོད་རེད། ཡིན་པ་ཡིན་ན་ཡང་། བོད་དོན་འཇམ་དབྱངས་བསྟན་འཛིན་གྱིས་དེ་ཡང་ཧ་གོ་མི་འདུག་བ། ད་ལྟ་ཁྲིམས་གཏུག་བྱེད་ཀྱི་ཡིན། གང་ཟག་གི་དབང་སྒྱུར་འོག་ཏུ་འགྲོ་ཡ་ཡོད་མ་རེད་ཟེར་གི་འདུག་བ། གང་ཟག་གི་དབང་སྒྱུར་འོག་ཏུ་འགྲོ་མཁན་དེ་འཇམ་དབྱངས་བསྟན་འཛིན་ཁོ་རང་ཚོ་རེད་ཤག་ག་རེ་ཡིན་ཟེར་བ་ན་བཅའ་ཁྲིམས་ནང་ལོགས་ནས་གི་སྤྱི་འཐུས་དེ་ཚོས་རང་བཙན་གྱི་ཚོགས་འདུ་ལ་འགྲོ་མི་ཆོག་ཟེར་ཡ་དང་འགྲོ་བ་ཡིན་ན་དམག་སྤེལ་དགོས་ཀྱི་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ཁོ་རང་བཅའ་ཁྲིམས་སྒང་ལ་བསྡད་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཧམ་པ་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་གལ་སྲིད་ཁོ་རང་གི་ཁ་ལ་མ་ཉན་པ་ཡིན་ན་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ནས་གི་འཇིགས་སྐུལ་གཏོང་གི་འདུག་ག་རེ་རེད་ཟེར་བ་ཡིན་ན་ཁྲིམས་ཞིབ་ཁང་ནང་ལོགས་ནས་གི་ད་ལྟ་ཟླ་བ་ཕུན་སྐྱིད་ཡོད་ཀྱི་ཡོད་རེད། ཟླ་བ་ཕུན་སྐྱིད་ཡོད་པའི་དབང་གིས་ཁོ་རང་གི་རེ་བ་ཅིག་འདུག་བསམ་འདུག་ཟླ་བ་ཕུན་སྐྱིད་ཀྱིས་གཟབ་གཟབ་བྱེད་དགོས་རེད། མ་གཞི་ཁྲིམས་ཞིབ་ཁང་ཉི་མ་ཞབས་འདྲེན་ལོན་པ་གང་ཞིག་ནས་གི་བོད་པ་ཚང་མ་ཁྲིམས་ཞིབ་པ་ལ་ངོ་སྤྲོད་ནས་ཡིད་ཆེས་མེད་པ་དེ་འདྲ་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་འཇམ་དབྱངས་བསྟན་འཛིན་ཡིན་པ་ཡིན་ནའང་ཟླ་བ་ཕུན་སྐྱིད་ཀྱིས་ཤུགས་རིང་བྱས་ནས་གི་དེ་ནས་ཁོ་རང་གི་འདོད་པ་ལྟར་དུ་ལས་ཀ་ལས་གི་རེད་བསམ་འདུག་བ། ཁྲིམས་ཞིབ་པ་ཉི་མ་གི་ཇག་པ་དང་བཙན་འཛུལ་བ་རུལ་སུངས་པ་དེ་ཚོ་ནང་བཞིན་དུ་བྱས་ནས་གི་དེ་ནས་ཁྲིམས་ལུགས་དེ་བེད་སྤྱོད་བཏང་ནས་གི་ཤུགས་རིང་བྱས་ནས་གི་འགྲོ་བ་ཡིན་ན། ཁྲིམས་ཞིབ་ཁང་ལ་ཡིད་ཆེས་སླར་གསོ་བྱེད་ཡ་ཕར་བཞག་ནས་གི་བོད་པ་ཚང་མ་ཁྲིམས་ཞིབ་ཁང་ལ་ངོ་མ་ལས་ལྷག་གི་ཡིད་ཆེས་མེད་པ་ཆགས་ནས་བོད་མི་རིགས་ཀྱི་ངོ་སྤྲོད་ནས་གི་བཙན་བྱོལ་གྱི་བོད་པ་དེ་ཐོ་རེ་གི་100%གི་ཉེན་ཁ་ཡོད་རེད། ད་ཟླ་བ་ཕུན་སྐྱིད་ཀྱིས་དྲང་མོ་བཤད་དང་མི་བཤད་དེ་ང་ཚོས་ལྟ་ཡ་རེད། བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཞིབ་པ་ཡིན་པ་ཡིན་ནའང་སྤྱི་འཐུས་ཡོད་པའི་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ད་ག་སེ་འཇམ་དབྱངས་བསྟན་འཛིན་དང་ཕུར་རྡོ་རྗེ་འདི་ཚོ་ད་ག་སེ་སྐད་ཆ་བཤད་ནས་རྒྱ་མི་ལ་སྤྲེལ་ལད་འཁྲབ་པའི་ཆེད་དུ་རྒྱ་ནག་གི་ཆེད་དུ་ལས་ཀ་ལས་གི་འདུག་བ།